དགོངས་པ་སོང་ན་གསེར་ཕྲེང་ཤོག་གྲངས་468ལས། སྙིང་པོ་ཡོན་ཏན་རྒྱུད་ལ་སྐྱེས་སྟོབས་ཀྱིས། ཤེས་བྱ་སྔར་སྤང་བྱ་དེ་ཡི་ཡུལ་དུ་གྱུར་པ་ཡུལ་མ་ཡིན་པ་དེའི་རྒྱུ་ནི་སྤང་བྱ་དེ་ཡི་རྒྱུན་སྐྱེ་བའི་གོ་སྐབས་མེད་པར་བྱེད་པ་ནི་སྤངས་པའི་དོན་ཡིན་ཏེ་ཞེས་པའི་སྐབས་སུ་ཨ་ནི་རང་ལུགས་ལ་སྤངས་པའི་དོན་དེ་ཚང་དགོས་འདུག་གལ་སྲིད་སྤངས་པ་ཡིན་ན་སྤངས་པའི་རྣམ་འགྲེལ་རྣམས་མ་ཐོབ་པའི་རྒྱུ་མཚན་དང་། ཨ་ནི་རྒྱུད་སྡེ་པ་ཚང་མ་ལ་དུས་སུ་སྤང་བྱ་མེད་སོང་ན་ཨ་ནི་ཤེས་སྒྲིབ་མེད་པར་ཆགས་འགྲོ་གི་འདུག་ཤེས་སྒྲིབ་མེད་སོང་ན་ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ལ་གེགས་མེད་པར་ཆགས་འགྲོ་གི་འདུག་ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ལ་གེགས་ག་རེ་གིས་བྱེད་དགོས་རེད། འདི་བྱེད་དང་། གལ་སྲིད་གེགས་མེད་པ་ཡིན་ན་གསེར་ཕྲེང་ཤོག་གྲངས་468ལས། ད་ལྟ་དེ་གསེར་ཕྲེང་དང་དེ་ཚོ་གཅིག་པ་མ་རེད། ད་གསེར་ཕྲེང་བྱས་པ་ཡིན་ན་སྙིང་པོ་ཡི་དུས་སུ་སྤང་བྱ་ཡོད་པ་གསུང་གི་ཡོད་རེད། ད་ལྟ་གསེར་ཕྲེང་གི་སྤང་བྱ་སྤང་སྟངས་འདྲ་པོ་བྱས་ན་དགག་སྒྲུབ་ཀྱི་ཚུལ་གྱིས་སྤངས་པ་ཡིན་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། རེད་དེ། དེ་ནས་ད་ལྟ་གང་ཅི་ཀུན་བཏུས་ཀྱི་གཞུང་བྱས་པ་ཡིན་ན་དེ་ནི་ཕྱིན་ཅི་ལོག་གི་ཚུལ་གྱིས་སྤངས་པ་མ་གཏོགས་དགག་སྒྲུབ་ཀྱི་ཚུལ་གྱིས་སྤངས་པ་དེ་བཤད་ཀྱི་ཡོད་མ་རེད། ད་མཛོད་ལུགས་བྱས་པ་ཡིན་ན་འགགས་པ་རྒྱུ་ཡི་ལམ་གྱིས་ནི་རྒྱུ་ཡི་སྒྲིབ་པ་རབ་ཏུ་སྤངས་ཟེར་ཡ་དེ་དགག་སྒྲུབ་ཀྱི་ཚུལ་གྱིས་སྤངས་པ་བཤད་དགོས་རེད་པ། བྱས་དུས་ཙམ་པ་གསེར་ཕྲེང་ནི་ག་རེ་འདུག་ཟེར་དུས་ཙམ་པ། གནས་ངན་ལེན་གྱི་དྲི་མ་ཕྲ་མོ་ནས་ཇི་སྲིད་ཀུན་མཁྱེན་ཡེ་ཤེས་མ་ཐོབ་ཀྱི་བར་དུ་རྒྱུན་ལྡན་དུ་འབྱུང་ཟེར་ནས་དུས་ཙམ་པ། རྒྱུན་མཐའ་བར་ཆད་མེད་ལམ་རྒྱུད་ལ་གནས་ངན་ལེན་གྱི་དྲི་མ་ཕྲ་མོ་དང་ཤེས་སྒྲིབ་ཡོད་པ་གསུང་གི་ཡོད་རེད། ཨ་ནི་སྤང་བྱ་དེ་ཡོད་མ་རེད་ཟེར། གང་ཅི་སྣང་མུན་གཉིས་ལྟ་བུ། སྤང་བྱ་གཅིག་ལ་མངོན་ག་ས་འགག་ལ་མངོན་དུ་ཞུགས་པ་དང་གཉེན་པོ་སྐྱེ་ལ་མངོན་དུ་ཞུགས་པ་དུས་མཉམ་པ་དང་སྤང་བྱ་འགག་པ་དང་གཉེན་པོ་ཨ་ནི་སྐྱེས་པ་ནི་དུས་མཉམ་པ་བཞག་གི་ཡོད་རེད། དེ་དྲི་མ་ཡོད་མ་རེད་ལ་ཤེས་སྒྲིབ་ཡོད་མ་རེད། ད་འོ་དེ་ཡང་མེད་པ་ཡིན་ན་དེ་སྤང་བར་བྱ་ནི་ཀུན་ཏུ་ཤེས་སྒྲིབ་དེ་ནི་ད་ལྟ་སྤངས་པའི་དོན་དེ་ལ་གཉེན་པོ་དེ། འོ་དེ་འོ་དེ་ཙམ་པ་སྤང་བྱ་དེ་ནི་རྒྱུན་མུ་མཐུད་ནས་འགོག་པར་བྱེད་པ་དང་སྤོང་བའི་དོན་གསུངས་པ་རེད། དེ་ལྟར་སྤོང་བའི་དོན་རེད་མ་གཏོགས་དེ་སྤངས་པའི་དོན་མ་རེད། སྤོང་ཟེར་ཡ་དེ་ག་རེ་ཟེར་ན་གཉེན་པོ་དེ་མ་སྐྱེས་ན་སྤང་བྱ་དེ་རྒྱུན་ལྡན་དུ་འབྱུང་ན་ཡང་། གཉེན་པོ་དེ་སྐྱེས་པའི་བློ་དེ་ག་རེ་བྱས་རེད་ཟེར་ན་ལ། འོ་དེ་ནི་ད་ལྟ་གང་གི་འབད་རྩོལ་གྱི་རྩ་བ་དེ་མ་འགགས་པ་རེད། སེམས་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་རགས་པ་དེ་མ་འགགས་པ་རེད། འབད་རྩོལ་གྱི་རྒྱུ་བ་དེ། དེ་མ་འགགས་པ་དེ་དུ་མཐོང་དགོས་པ་ཁོ་ཚང་དེ་འདྲ་ཅིག་ཡིན་ས་རེད། དེ་མ་གཏོགས་ག་རེ་རེད་ཟེར་དུས་ཙམ་པ། དེ་ཉིད་ཅན་དུ་མཐོང་ཡ་གི་སྒྲིབ་བྱེད་དེ་དེ་དུས་ལོག་ཚར་རེད། སྒྲིབ་བྱེད་མེད་པ་ཆགས་ཚར་རེད། འོ་དེ་འདྲ་ཅིག་ཡིན་ས་རེད། ད་འདི་ནང་ལོ་སྤངས་པའི་དོན་གསུངས་འདུག་གསེར་ཕྲེང་ནང་ལོ། ཟེར་ཡ་དེ་རེད་བ། སྤོང་བའི་དོན་ག་རེ། སྤོང་ཟེར་ཡ་དེ་ག་རེ་ཟེར་ན་ན། དངོས་གཉེན་བྱེད་སྟངས་དེ་ལ་གོ་བ་རེད་བ། བྱེད་སྟངས་དེ་ག་རེ་ཟེར་ན་ན་དངོས་གཉེན་དེ་ཇི་སྲིད་རྒྱུད་ལ་མ་སྐྱེས་པ་ན། སྤང་བྱ་དེ་རྒྱུན་ལྡན་དུ་བྱེད་ཡ་བྱེད། གཉེན་པོ་དེ་སྐྱེས་པའི་སྟོབས་ཀྱིས་སྤང་བྱ་དེ་གི་རྒྱུན་འགོག་པར་བྱེད་པ་དེ་ནི་སྤོང་བའི་དོན་རེད་ཟེར། འདི་མ་ཟད་ཨ་ནི་ད་ལྟ་དེ་རྟོག་གེ་སྐལ་བཟང་མིག་འབྱེད་ནང་གྲྭ་ཚང་པར་མ་དེ་254ནང་ལོ་ཡང་ད་ག་རང་དེ་སྤང་ལ་ནས་གསུངས་འདུག་འོ་བྱས་ཙང་གསེར་ཕྲེང་ནི་ཚིག་དང་དེ་ཡོད་ད་ག་རང་། སྤོང་བའི་དོན་ནི་ཟེར་ཡ་དེ། བྱས་ཙང་སྤོང་བའི་དོན་ཟེར་ཡ་དེ་སྤོང་ཟེར་ཡ་དེ་འདི་རེད་བ། བྱས་ཙང་གཉེན་པོ་དེ་སྐྱེས་པའི་སྟོབས་ཀྱིས་རྒྱུན་དེ་མུ་མཐུད་ནས་སྐྱེ་ཡ་དེ་འགོག་འགྲོ་གི་ཡོད་རེད། གཉེན་པོ་དེ་མ་སྐྱེས་པ་ཡིན་ན་སྤང་བྱ་དེ་ཉིད་ཀྱི་རྒྱུན་མུ་མཐུད་ནས་སྐྱེ་ཡ་ཡིན་པ་ལ། གཉེན་པོ་དེ་གི་སྐྱེས་པའི་སྟོབས་ཀྱིས་སྤང་བྱ་དེ་གི་རྒྱུན་དེ་མུ་མཐུད་ནས་སྐྱེ་ཡ་དེ་འགོག་འགྲོ་ཡ་དེ་གསུང་གི་ཡོད་པ། ཤེས་བྱའི་སྒྲིབ་པ་དང་བཅས་པ་དེ་འདྲ་ཆགས་དགོས་ཡ་ཡོད་མ་རེད། ཟག་མེད་མ་ཡིན་པ་ཆགས་དགོས་ཡ་དེ་འདྲ་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ། རྩོད་པ་ག་འདྲ་བྱས་ཡོད་རེད་ཟེར་དུས་ཙམ་པ་དབུ་མ་རང་རྒྱུད་པ་ཞེས་བྱ་ལ། སྒོམ་སྤང་གི་བག་ལ་ཉལ་དེ་ཡིས་རྟེན་བཞག་ཏུ་མེད་པར་འགྱུར་ཏེ། རེད་པ། འོ་བྱས་ཙང་ག་རེ་རེད་ཟེར་དུས་ཙམ་པ་མཚན་གཞི་ཡིན་ན་ཤེས་དེ་ནི་གཉིས་པོ་ནི་འཁྲུལ་པའི་བག་ཆགས་ཀྱིས་མ་བསླད་པའི་ཟག་མེད་རེད། སྔར་བཀོད་པའི་རྟགས་རྣམས་ཀྱིས་ལུགས་དེ་ལ་གྲུབ་པའི་ཕྱིར་ཞེ་ན། དེའི་ཚེ་གང་ཟག་བཏགས་ཡོད་དེ་ཉིད་གང་ཟག་དེའི་གདགས་གཞི་རྟེན་ཡིན་པའི་ཕྱིར་དཔེ་ཅན་གྱིས་འདི་གསུངས་པ་རེད། བྱས་ཙང་སྒོམ་བྱུང་གི་སྒོམ་སྤང་གི་བག་ལ་ཉལ་ཡོད་པ་དེ་གཏན་འཁེལ་ཡོད་ད། དེ་ཡོད་ན་ཡང་དེ་ཟག་བཅས་ཡིན་དགོས་ཀྱི་མི་འདུག་ཟེར་ན་གང་ཅི་འདོད་དུས་ན་རེད་བ། འོ་ཁྱེད་རང་མཐོང་ལམ་བར་ཆད་མེད་ལམ་དེ་ཟག་བཅས་མ་རེད། ད་གང་ཅི་སྐད་ཅིག་གང་ཟག་གི་རྒྱུད་ལ་གོང་མ་གི་བག་ལ་ཉལ་ཡོད་རེད། ད་བག་ཆགས་དེ། ད་མཐོང་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་མཚན་གཞི་རྣམ་ཤེས་ཀྱི་སྟེང་དུ་ཡོད་རེད་ཟེར་ན་དེ་ཡོད་མ་རེད། གང་ཟག་གི་སྟེང་དུ་ཡོད་རེད་ཟེར། ད་བག་ཆགས་ཟེར་ན་ནུས་པ་ཟེར་དགོས་རེད་བ། ནུས་པ། སྒོམ་སྤང་སྒོམ་སྤང་ཟེར་དེ་རེད་བ་ད། གན་གི་ད་གན་མཐའ་དོན་ལ་ཡོད་གསུངས་ན་ཐུབ་ད་དེ། དོན་དུ་བར་ཆད་མེད་ལམ་གྱི་ཤེས་སྒྲིབ་མེད་གང་ཅི་མེད། རྣམ་ཀུན་དེ་ཉིད་ཀྱི་ཚུལ་དུ་མ་རྟོགས་པར་ནི། སེམས་གསུམ་བྱུང་གི་འགྱུར་བ། འབད་རྩོལ་གྱི་འགྱུར་བ་དེ་ཙམ་དུ་ཤེས་པར་ཟེར་བ། དེ་འདི་རེད་བ། ལ་རེ་ལ་རེ་ཀུན་སློང་གི་རྩོལ་བ་དེ་བྱས་ཡོད་མ་རེད། ཀུན་སློང་གི་རྩོལ་བ་བྱས་པ་ཀུན་སློང་ད་ལྟ་སྔ་ནས་འགག་ཚར་བ། ད་འབད་རྩོལ་གྱི་འགྱུར་བ་ཟེར་ན་ད་ལྟ་བར་ཆད་མེད་ལམ་ངོ་བོ་ཉིད་སེམས་གསུམ་བྱུང་དུ་ལབ་དགོས་རེད། དེ་ལས་གཞན་པ་ཅིག་ལབ་དགོས་རེད་ད། ད་འདི་ནས་ཅི་ཟེར་བ་ཟེར་བ། ཀུན་སློང་ཟེར་དུས་ཙམ་པ་དཔེར་ན་མཉམ་གཞག་གི་སྐབས་སུ་དེ་ནས་ད་ལྟ་གང་ཅི་རྗེས་ཐོབ་ཀྱི་སྐབས་སུ་ས་བཅུ་པའི་རྗེས་ཐོབ་ཀྱི་སྐབས་སུ་དེ་ལྟ་བུ་དེ་ལ་ད་གང་ཅི། ཇི་སྙེད་ཅིག་ཅར་དུ་མ་མཐོང་བར་དུ་དེ་ནས་ད་ལྟ་གང་ཅི་མཉམ་པར་བཞག་སྙམ་པའི་ཀུན་སློང་གི་འགྱུར་བ་བརྗོད་པ། ཀུན་སློང་གི་འགྱུར་བ་ལ་བརྟེན་ནས་ཁོ་བསྡད་བསྡད་ཡ་ཅིག་རེད། ཀུན་སློང་གི་འགྱུར་བ་དེ་ནང་བཞིན་འགག་འགྲོ་དུས་ཙམ་པ་ཅིག་ཅར་དུ་མཐོང་བ་རེད་ད་གང་ཅི། འོ་དེ་མ་གཏོགས་མདོར་བསྡུས་ན་ག་རེ་རེད་ཟེར་ན། བདེན་གཉིས་ཅིག་ཅར་དུ་མཐོང་བའི་སྒྲིབ་པ་དེ་ཡོད་མ་རེད། སྒྲིབ་པ་དག་གི་མེད་ལ་ཚར་ར་ད། འགྱུར་བ་ཟེར་དུས་ག་ལ་འགྱུར་བ་ཟེར་དུས་ག་ལ་ཀུན་སློང་དེ་ནི་འགག་ཚར་བ། ཀུན་སློང་མངོན་གྱུར་དུ་ཡོད་མ་རེད་དེ་ཀུན་སློང་དེ་གི་ཤེས་ལ་ལྷག་དུ་ཡོད་ད། ཀུན་སློང་འགག་ཚར་བ། རེད་རེད། ཀུན་སློང་ཡོད་མ་རེད་བ། ལ་རེད་ལ་རེད། འགྱུར་བ་ཟེར་ན་འགྱུར་འགྱུར་ཟེར་ནས་ནུས་པ་དེ་མ་གཏོགས་འགྱུར་རེད། བར་ཆད་མེད་ལམ་གྱི་ཡོད་མ་རེད། བར་ཆད་མེད་ལམ་བར་ཆད་མེད་ལམ་གྱི་ཀུན་སློང་ནི་མཉམ་པར་བཞག་ཡ་དེ་ཡང་ཀུན་སློང་གི་ཀུན་སློང་ཡིན་དུས། དང་པོ་ཀུན་སློང་ཁོ་རང་ལ་ཐུག་ཡང་ཡང་མ་ཐུག་འདོར་བ། ད་སོ་ལ་སོ་གལ་དེ་ནས་ཅི་ད་གལ། ནུས་པ་དེ་འདྲ་ཡོད་མ་རེད། སེ་སེ། ཁོ་རང་འགྱུར་བ་དེ་འགག་ཚར་རེད། ད་སོ་ལ་སོ། ད་འགྱུར་བ་དེ་ནི། ག་ནས་ཅི་འདུག་ཟེར་བ་རེད་བ། འདུག་བ། འགྱུར་སྟངས་ཁྱོན་ནས་མི་འདུག་བ། ལ་ལ་རེད་དེ་འདྲ་རེད་ད། དཔེར་ན། ང་ཚོ་མར་ཉལ་དུས་ཙམ་པ། ཉལ་དུས་ཙམ་པ་ཆུ་ཚོད་དེ་འདྲ་ཅིག་ནས་ངེས་པར་དུ་སད་དགོས་བསམ་པའི་ཀུན་སློང་གི་འགྱུར་བ་ཤུགས་ཆེན་པོ་ཡོད་པ་ཡིན་ན། སང་ཉིན་དུས་ཚོད་དེ་སད་ཡག་གི་དུས་ཚོད་དེ་ཏག་ཏག་སད་འདུག་འདུག་ཨ། དེ་སད་ཡག་ག་རེ་རེད་ལབ་དུས་ཙམ་པ། གཉིད་དུས་སུ་ཀུན་སློང་དེ་མངོན་གྱུར་དུ་ཡོད་མ་རེད་དེ་ཀུན་སློང་དེ་གི་ཤེས་དུ་ཡོད་རེད། དེ་ཡོད་པ་དེ་གི་ག་ལས་ཀ་བྱས་ནས་སང་ཉིན་ཏག་ཏག་སད་ཀྱི་ཡོད་རེད། དེ་བར་ཆད་མེད་ལམ། དེ་ནང་བཞིན་གྱི་རེད་མ་གཏོགས། དེ་ལ་བར་ཆད་མེད་ལམ་གྱི་ཀུན་སློང་དེ་སྐད་ཅིག་གཅིག་ལ་སྤང་བྱ་ཅིག་ཅར་དུ་སྤང་བསམ་པའི་ཀུན་སློང་ཡོད་རེད་བ་དེ། འོ་བྱས་ཙང་ད་དེ་ཅི་ཡོང་དུས་ཀུན་སློང་གི་འགྱུར་བ་དེ་ལྟ་འཇུག་གི་རེད་ཟེར། རེད་པ། དྲི་བ་བཏང་མཁན་དེ་གིས་གསེར་ཕྲེང་དེ་གིས་སྤངས་པའི་དོན་ཡིན་ཏེ་ཟེར་ད་ག་རང་སྒྲ་ཇི་བཞིན་པ་ཆེན་པོ་བྲིས་ཀྱི་འདུག་སྤངས་པའི་དོན་དག་རེད་ཟེར། གཉེན་པོ་ནུས་ལྡན་རྒྱུད་ལ་ཅི་འདུག་ཅེས་ལབ་འདུག་གཉེན་པོ་ནུས་ལྡན་རྒྱུད་ལ་ཅི་འདུག་ཅེས། ཨ་ནི་སྤང་བྱ་གོ་སྐབས་མེད་པ་ཤེས་པ་དེ་སྤངས་པའི་དོན་དག་ད་ག་རང་རེད། ཡིན་ན་ཡང་བར་ཆད་མེད་ལམ་རྒྱུན་མཐའ་བར་ཆད་མེད་ལམ་གྱི་དུས་སུ་ཨ་ནི་གནས་ངན་ལེན་གྱི་དྲི་མ་ཕྲ་མོ་དེ་གཉེན་པོ་ཅི་འདུག་ཅེས་ཨ་ནི་ཁོ་རང་ག་རེ་ཟེར་བ་ཅེས་གོ་སྐབས་བྱུང་བ་དེ་མ་རེད། ཁོ་རང་སྐྱེ་ཡག་གི་མཐུན་རྐྱེན་མ་ཚང་བ་ཙམ་རེད་མ་གཏོགས་གཉེན་པོ་གི་འདུག་ཅེས་ཁོ་མེད་པ་བཟོ་བ་དེ་མ་རེད། དེའི་ཁྱད་པར་དེ་ལ་སྔ་ཕྱི་གཉིས་ཀའི་ནང་ནས་ཁྱད་པར་དེ་ཤེས་གནང་དགོས་རེད། དེ་ཡིན་ན་ནི་མཐུན་རྐྱེན་གྱི་དེ་ཡོང་མ་ཐུབ་པ་ཡིན་ན། ད་སྔ་ཕྱི་གཉིས་ཀའི་གདོང་གི་མ་ཞུ་རྒྱུ་བ་ཅིག་བར་ཆད་མེད་ལམ་གྱི་དུས་ན་མུ་འགོད་ཀྱི་སྤང་བྱ་དེ་མེད་ཅིང་ཅི་མི་རུང་བའི་ཆོས་ཅན་ཡིན་ཡང་། རྐྱེན་མ་ཚང་བ་ཡིན་གྱི་སོ་སོར་བརྟགས་འགོག་ཐོབ་པ་ནི་མ་ཡིན་ནོ། དེ་ལ་དཔག་ནས་ས་བཅུ་རྒྱུན་མཐའ་ཐ་མ་ཡི་བར་ཆད་མེད་ལམ་གྱི་དུས་སུ་གནས་ངན་ལེན་གྱི་དྲི་མ་ཕྲ་མོ་རྡུལ་ཙམ་ཡང་མེད་ཀྱང་ཟད་པ་སྤངས་པ་ནི་མི་བྱ་སྟེ། དངོས་གཉེན་གྱི་ལག་རྗེས་བཞག་པའི་ཆ་ནི་ཅི་མི་རུང་བའི་ཆོས་ཅན་དུ་སོང་བས་ལམ་མ་ཐོབ་པའི་ཕྱིར་རོ་གསུངས་འདུག་ཇི་ལྟར་ན་ཁྱོད་རང་གི་དྲི་བ་གཉིས་པ་དེ། འོ་ན་རྒྱུན་མཐའ་བར་ཆད་མེད་ལམ་པའི་རྒྱུད་ལ་གནས་ངན་ལེན་གྱི་དྲི་མ་ཕྲ་མོ་མེད་ན་ཆོས་ཐམས་ཅད་མངོན་སུམ་དུ་རྟོགས་མ་ཐུབ་ཡ་ག་རེ་རེད་ཟེར་དུས། བར་ཆད་མེད་ལམ་ཁོ་རང་ལ་ཡང་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཡ་གི་ཚོགས་གཉིས་ཡོངས་སུ་རྫོགས་ཡོད་མ་རེད། ཁོ་ལ་མེད་པ་ཡོད་མ་རེད། དཔེར་ན་ང་རང་ཚོ་གི་མིག་ལ་ཡ་ཐག་རིང་པོ་དེ་ཚོ་མཐོང་གི་མི་འདུག་བར་དུ་གཅོད་ཡ་མེད་ན་ཡང་ཁོ་མཐོང་ཐུབ་ཀྱི་མི་འདུག་ག་རེ་ཟེར་ན་བར་དུ་གཅོད་པའི་སྒྲིབ་པ་མེད་ན་ཡང་ཁོ་རང་ལ་ཡང་མཐོང་ཡ་གི་ནུས་པ་མེད་ཡ་ཡིན་སོང་ཙང་ཨ་ནི་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་ལབ་ཡ་ཡོད་མི་འདུག་རེད། ད་ངས་འདི་མགྱོགས་པོ་གཏོང་ཡ་གི་འགན་ངས་སྤྲད་ཚར་རེད་ཟེར་ནས་དངོས་གནས་བྱས། ད་གཏོང་མ་ཐུབ་ད་རེད་ཟེར་དུས་སྒང་ལ་མཐུན་རྐྱེན་ཚང་ཡོད་མ་རེད་ཟེར་ནས་ལབ་དགོས་ས་རེད་བསམ་བྱུང་ཟེར་ན་རྒན་རྒྱ་མཚོ་གསུངས་ཚར་ཟེར། ག་རེ་ཟེར་དུས་སྒང་ལ་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ལ་ཚོགས་གཉིས་ཡོངས་སུ་རྫོགས་དགོས་པ་རེད་ཟེར། ད་རྒྱུན་མཐའི་བར་ཆད་མེད་ལམ་གྱི་གནས་སྐབས་སུ་ཡེ་ཤེས་ཀྱི་ཚོགས་བསགས་བཞིན་པའི་གནས་སྐབས་རེད་མ་གཏོགས་ཡེ་ཤེས་ཀྱི་ཚོགས་མཐར་ཕྱིན་པ་ཆགས་ཀྱི་ཡོད་མ་རེད། དེ་ལྟར་ཚོགས་གཉིས་ཡོངས་སུ་མ་རྫོགས་ཀྱི་བར་དུ། ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་རྐྱེན་གྱིས་དྲན་ན་ཡང་། སྐྱེ་འགྱུར་དེ་ཚང་མ་ཡིན་ཟེར་ན་རྟོགས་མ་ཐུབ་པ་རེད་ཟེར་བ་དེ་འདྲས་ཨ་ནི། ད་གང་ཅི་ཚོགས་གཉིས་ཡོངས་སུ་རྫོགས་པ་དེ་ཆགས་ཡོད་མ་རེད། ཡིན་པའི་བར་ཆད་མེད་ལམ་དེ་ཡེ་ཤེས་ཚོགས་ཡིན་ཟེར་བ། ཨ་ནི་དེ་དུས་ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་བཞིན་པའི་གནས་སྐབས་དེ་ཡོངས་སུ་རྫོགས་ཡོད་མ་རེད། ད་ག་སྐྱེ་འགྱུར་དེ་ཚང་མ་མི་འདུག་ཟེར། འོ་དེ་འདྲ་རེད་ཅེས་ཡིན་ནོ། ཡིན་ད་སྤང་བྱ་སྤོང་སྟངས་གསུངས་ཙང་ད་གསེར་ཕྲེང་དང་། ཁོ་རང་ད་རྩ་ཤེ་ཊིཀ་ཆེན་ནང་ལོགས་ལ་ད་གསལ་པོ་ཞིག་གསུངས་ཚར་གྱི་འདུག་ད་ཕལ་ཆེར་གསེར་ཕྲེང་ནང་གསུངས་པ་དེ་རྗེ་རིན་པོ་ཆེ་གི་དགོངས་པ་མ་ཡིན་ཟེར་ལབ་ན་འགྲིག་གི་མ་རེད། ད་གསེར་ཕྲེང་གི་དགོངས་པ་ད་ཡིན་གྱི་རེད་པ། ཨ་ནི་འདི་ཡིན་ད་ད་ཚང་མ་མཐུན་པ་ཕལ་ཆེར་བཟོ་ཐུབ་ཡ་ཁག་པོ་ཡིན་གྱི་རེད་དྲན། སོ་ན་ང་ཚོ་དེ་སྤང་བྱ་སྤོང་ཚུལ་རིགས་གཉིས་སླེབས་འདུག་བ། མང་དུ་ཤེས་བྱའི་ཚུལ་སྤོང་བ་གཉིས་ཤིག་སླེབས། ད་གསེར་ཕྲེང་གཞི་བཞག་བྱས་ཡིན་ན་ནི། ཤེས་བྱའི་ཚུལ་སྤོང་བ་འདུག་བ། དེ་གསལ་བོ་རེད་མ་ལྟ་ཡིན་ན། ཡིན་ན་ང་ཚོའི་ཡིག་ཆ་གཞི་བཞག་བྱས་ཡིན་ན་ཨ་ནི་སྒོམ་བྱའི་ཚུལ་སྤོང་བ་དེ་ཁས་ལེན་འདུག་ཡོད་རེད་བ། སྒོམ་བྱའི་ཚུལ་སྤོང་བ་དེ། མ་གཏོགས་ཨ་ནི་དེ་གསལ་བོ་ཞིག་རེད་བཀག་འདུག་བ། ད་ཡིན་ན་དེ་དཔེ་དེ་ལ་ནི། ག་རེ་ཟེར་བ་དེ། སྣང་བ་མཆེད་པ་དང་མུན་པ་འགག་པ་ཟེར་དཔེ་བཞག་ཞིག་འདུག་དེ་དཔེ་དེ་འགྲིག་གི་མི་འདུག་ཟེར་ཨ་ནི་གསུང་གི་དེ་རེད་འདུག་བ། ང་ཚོ་ཨ་ནི། སྣང་བ་ཆོས་ཆེན་པོ་ཞེ་དྲག་མ་སླེབས་པའི་གནས་སྐབས་དེ་ལ། ཨ་ནི། འོ་ན་གཟུགས་བརྙན་དེ་གསལ་བོ་ཞེ་དྲག་མ་ཐུབ་པ་ཞིག་སླེབས་འདུག་བ། དེ་གནས་སྐབས་མུན་པ་དེ་ཆགས་འདུག་བ། སྣང་བ་དེ་མུན་པ་ཉིད་ཉུང་དུ་སླེབས་འདུག་ཟེར་དེ་དཔེ་དེ་འགྲོ་གི་མི་འདུག་ཟེར། དེ་ནི་གསུང་གི་གཅིག་འདུག་བ། ཡིན་ཙང་དེའི་བསམ་བློ་བཏང་ནས་ཨ་ནི་རིགས་གཅིག་ནི་ཨ་ནི་གསེར་ཕྲེང་དེ་ཡག་འདུག་འོ་དེ་གསུང་གི་འདུག་བ། ང་ཚོ་ཡིག་ཆ་བཞག་བྱས་ན་ཨ་ནི་སྒོམ་བྱའི་ཚུལ་སྤོང་བ་ནི་རེད། ད་ཨ་ནི་སྒོམ་བྱའི་ཚུལ་སྤོང་བ་ཡིན་ན་ཨ་ནི་བར་ཆད་མེད་ལམ་གྱི་རྒྱུད་ལ་ཨ་ནི་ད་དྲི་མ་ཡོད་མ་རེད་བ། ད་མ་མཆེད་པའི་རྒྱུ་མཚན་ག་ཚོད་ཡིན་ན། མ་མཆེད་པའི་རྒྱུ་མཚན་དེ་ཡིག་ཆ་དང་མངོན་ཤེས་ཀྱི་གཉིས་ཀ་ནི་དེ་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པ་མ་སྤངས་ཡོད་མ་རེད་ཟེར་དེ་གསུངས་ཡོད། རྒྱུ་མཚན་དེ་གསུངས་ད་ཅི་ཕྱི་དོན་ལ་གསུངས་ཡོད་རེད། བཀའ་བརྒྱད་པའི་ནང་རྣམ་བཤད་སྙིང་པོ་རྒྱན་ནས་གསུངས་ཡོད། ད་ང་ཚོས་བྱས་པ་བྱས་དེ་ཉིད་ངོ་བོ་ཐ་དད་འཛིན་པ་དེ་ལ་ཨ་ནི་ལས་ཤེས་ཡོད་དོ་མེད་དེ་རྟགས་སུ་གཏོང་འདུག་ཡོད་རེད་བ། དེ་སྐབས་དུ་གསལ་བོ་རེད་ད། དེ་ཉིད་ངོ་བོ་ཐ་དད་འཛིན་པའི་འཛིན་པ་ཟད་པ་མ་སྤངས་ཤིང་། ཨ་ནི་ནང་སྤོང་བ་ན་ནང་དེ་ཤེས་པའི་ནང་ཟིན་གར་སོ་མཐོང་བ་ནི་ཟིན་གྱི་རེད། སྤངས་སོང་ན། དེ་ཚེ་དེ་ག་ན་རྣམ་བཤད་སྙིང་པོ་ཕྱི་དོན་གཉིས་ཀ་ལ་ཡོད་རེད། ཆོས་མཁྱེན་པའི་འབྲས་བུ་མཁྱེན་པའི་ཆོས་སྐུ་ཟེར་དེ་མ་འགྲོ་ཡ་ཡོད་མ་རེད། དེ་ནི་དེ་འདྲས་མ་ཡིན་ན་ནི་བདག་འཛིན་ཁོ་དགུ་འདྲ་བོ་ཡོད་ར། མཁྱེན་པའི་ཆོས་སྐུ་ཁོ་དགུ་དེ་བློ་དེ་རང་གི་རྒྱུད་ཐ་དད་པ་རྐྱང་རྐྱང་ལ་བཞག་དགོས་རེད་ནི། ཐ་དད་པ་རྐྱང་རྐྱང་ཆགས་དགོས་རེད་ཟེར་བ་ནི་འདི་ཆགས་འགྲོ་རེད། དེ་ད་ཚིག་གཅིག་བྱས་ན་ཨ་ནི་ག་སོ་ན་རྒྱུན་ཕྱི་མ་ཤེས་མི་ཤེས་པ་དེ་བཟོ་ཡ་དེ་རེད་དོ། ཀུན་གཞི་དང་ཨ་ནི་གཉིས་པ་གཉིས་མཉམ་དུ་ཡོད་ན་ཡང་ཀུན་གཞི་གི་ནི་གཉིས་པའི་རྟགས་ཀྱིས་ནི་ག་སོ་རྒྱུན་རེ་ར་ཕྱི་མ་གང་ཀུན་གཞི་དེ་མི་ཤེས་པ་བཟོ་ཡ་དེ་ཨ་ནི་སྤངས་པའི་དེ་བཞག་ནི། ཨ་ནི་དེ་བཞིན་ན་དཔེར་ན་བདག་འཛིན་མཁྱེན་པའི་ཆེན་པོ་འདྲ་བོ་ཅིག་སྤངས་ཡོང་དུས་བདག་འཛིན་མཁྱེན་པའི་ཆེན་པོ་གི་རེ་ར་ཕྱི་མ་དེ་ལ་ཨ་ནི་ཆོས་སྐུ་ཆོས་སྐུ་ཡོད་མ་རེད་པས། མེད་པ་ཡིན་ན་ཨ་ནི་བདག་འཛིན་ཁོ་དགུ་ཀ་ཨ་ནི་གང་ཟག་གཅིག་གིས་གཅིག་ལ་དུས་མཉམ་དུ་ཤེས་བསྡད་ཀྱི་ཡོད་རེད། དེ་ག་རེ་ལ་བཞག་དགོས། དེ་མ་ཟད་ནི་མཐོང་སྤང་དུ་སོང་ནས་སྒོམ་སྤང་ངོ་འགྲོ་ཡ་ཡོད་མ་རེད་པས། དཔེར་ན་ང་ཚོ་དཔེར་ན་གང་ཟག་གི་བདག་འཛིན་དེ་ཀུན་བཏགས་དུ་སོང་གང་ཟག་གི་བདག་འཛིན་ལྷན་སྐྱེས་ངོ་འགྲོ་ཡ་ཡོད་རེད་ཡོད་མ་རེད། དེ་ག་རེ་ལ་བཞག་དགོས། རེད་རེད་ད། དེ་བཞིན་ཀུན་བཏགས་སྐབས་དགུ་དེ་ས་ཀྱི་སྐབས་ཕན་ཆད་ལ་ཅིག་ཅར་དུ་གོ་དགོས། རེད་རེད། རྟེན་དེ་གོ་ཚུལ་འབད་རྩོལ་རྐྱང་པ་ལ་ཀུན་བཏགས་ལྟ་བུ་དེ་ཨ་ནི་ངང་གིས་ག་ལ་ཡང་ཡང་གོམས་པ་ཡིན་ན་བདག་འཛིན་ལྷན་སྐྱེས་ནང་བཞིན་གྲུབ་མཐའ་དང་རྒྱུ་མཚན་ལ་མ་ལྟོས་པར་ངང་གིས་འཇུག་མཁན་ཅིག་ཨ་ནི་ཆགས་མི་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་དེ། ཁོ་སྤང་བྱ་རེད་བ། དོན་བྱ་བློ་ཚོགས་དུ་ངོ་འགྲོ་ཡིན་ན་ག་རེ་ཟེར་དེ་རེད་བ། གཅིག་ལ་འདི་འདུག་ཡིན་གཉིས་ཡོད་ག་ས། འདི་ནི་རྣལ་འབྱོར་གྱི་གཟུགས་ཐུབ་པའི་ལས་འདོད་ཆགས་དང་། མཐུན་པའི་ཤེས་རེད། མཐུན་པའི་ཤེས་རེད། མཐུན་པའི་མཐུན་པའི་ཡིན་པ་དང་། མཐུན་པའི་ཤེས་རེད། སྒྲ་མི་མཐུན་པའི་རེད་དེ། འདོད་ཆགས་གོམས་ན་འདོད་ཆགས་ཤུགས་ཆེན་པོ་ཁ་ཁ་ཡིན་པ་མ་ཡིན་པ་དང་ཟེར་ན། རྣལ་འབྱོར་གྱི་གཟུགས་གྲུབ་རྟགས་སྦྱོར་བ་དཔེར་ན་ཨ་ནི་བདག་མེད་ཐེག་ཆེན་མཚན་ཉིད་རྟོགས་པའི་བློ་འདྲ་བོ་དེ་ཕྱིན་ཆད་ཨ་ནི་རང་གི་ས་གོ་ན་ས་དང་རྒྱུ་ཡིན་ཏེ། རྟེན་དེ་གོ་ཚུལ་འབད་རྩོལ་རྐྱང་པ་ལ་མ་ལྟོས་པར་ངང་གིས་འཇུག་པ་སེམས་ཀྱི་དེ་དཔེར་ན་འདོད་ཆགས་ཞེས་ཟེར་ན་རྟགས་ཡང་དག་མ་རེད་པས། དེའི་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ། མཐུན་དཔེ་ཡང་དག་མིན་པའི་ཕྱིར། རྟགས་མ་གྲུབ། སྒྲ་མི་མཐུན་དཔེ་ཡང་དག་ཡང་ན་མཐུན་དཔེ་དེ་རྟགས་ཀྱིས་སྟོང་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ད་ཚོད་ཐུགས་རྗེ་ཆེ་ཡིན་ཏེ་དེ་རོ། ད་དེ་ནི་མོ་རོ་དང་འགལ་ཡ་ཆེན་པོ་ར། ཡིན་ཡིན་ཡིན། སྒྲ་མི་མཐུན་དཔེ་རེད་ཟེར་ན་ཚ་ཟེར་ཏེ། སྒྲ་མི་མཐུན་དཔེ་འདོད་ཆགས་སོ་སོ་ཆ་ལ་ཡོད་ས་ཅིག་ལ་ཡང་ད་ཁྱེད་ཀྱིས་ཞུ་ཆོག་གི་མ་རེད་ཨ་ལེ། ད་ཅིག་ཞུས་ན་འགྲིག་རོ། སོ་སོ་ཆགས་པ་སྐྱེ་ས་དེ་ཡང་ནས་ཡང་དུ་དེ་ལ་ངང་ཤུགས་ཀྱིས་སྐྱེ་གི་འདུག་བ། བདག་མེད་ད་ལྟ་ཡིན་ངང་ངང་ཤུགས་ཀྱིས་སྐྱེ་གི་རེད་ལབ། ཨ་ལེ་ཨ་ལེ། ད་ཀུན་བཏགས་དེ་སྤངས་ཚར་ན་ཀུན་བཏགས་ལ་ལས་ཁོ་རང་ཀུན་བཏགས་དེ་ཐ་སྙད་ཡང་དག་སོང་ནས་མེད་པ་ཆགས་རེད་ཨ་རོ། རེད་རེད་རེད། ཐ་སྙད་ཡང་དག་སོང་ནས་ཀུན་བཏགས་མེད་པ་ཆགས་ཚར་ད། ཨ་ནི་ལྷན་ དྲི་བ་དེ་དོན་དུ་གོ་མ་སོང་། ད་ཕལ་ཆེར་འདི་རེད་འདུག་ཤོག་གྲངས་གཉིས་པའི་དྲི་བ་གསུམ་པ་དེ་ཡིན་པ་འདྲ། ཁོང་ཚོས་དྲི་བ་གསུམ་པའི་ནང་དུ་འདས་ལམ་བར་ཆད་མེད་ལམ་དུས་སུ་འོག་གི་སྤང་བྱ་མེད་ཅིང་སྤང་བ་མ་ཡིན་ཟེར་ནས། རྣམ་བཤད་སྙིང་རྒྱན་དང་གསར་བཤད་ཊིཀ་ཆེན་བྱས། ང་རང་ཚོ་ཡིག་ཆ་ཕར་ཕྱིན་ཆེ་འབྲིང་ཐ་ཆུང་ཚང་མའི་ནང་ལ་ང་རང་གསུངས་ཡོད་པ་འདི་ཕྱོགས་གཅིག་ལ་ཕར་བཞག་དེ་འདྲ་ཡིན་ས་རེད་བ། ད་གསེར་ཕྲེང་ནང་ལ་གཉེན་པོ་ནུས་ལྡན་རྒྱུད་ལ་སྐྱེས་སྟོབས་ཀྱིས་ཤེས་རྒྱུད་སྔར་སྤང་བྱ་དེ་སྣོད་དུ་གྱུར་པ་སྣོད་མ་ཡིན་པ་གནས་གྱུར་ནས་སྤང་བྱ་དེ་རྒྱུན་གྱི་གོ་སྐབས་མེད་པར་བྱེད་པ་ནི་སྤང་བའི་དོན་ཡིན་ཏེ། ཅིག་ཁ་བརྡའི་སྒྲིག་ཡས་དང་འདི་འགྲིག་པ་བཟོ་ཞིག་བ། ཞེས་གསུངས་པས་ཟེར་བ་དང་། ད་དེའི་དུས་སུ་མ་སྤངས་པ་དང་སྤངས་པའི་རྣམ་གྲོལ་ལ་མ་ཐུག་པའི་རྒྱུ་མཚན་དང་རྒྱུན་མཐའི་བར་ཆད་མེད་ལམ་དུ་ཤེས་སྒྲིབ་མེད་ན་ཆོས་ཐམས་ཅད་མངོན་སུམ་དུ་འདི་ཁྱད་མཚར་ཞིག་ཨ་ལས་དྲི་བ་ཁོ་རང་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་དེ་གཉིས་ཀྱི་འགལ་བ་གང་ཡང་ཡོད་མ་རེད་བ། འགལ་བ་བཏང་པ་ཡིན་ན་འདི་འོག་ཏུ་བཏང་པ་ཞིག་རེད་བ། གསེར་ཕྲེང་འདི་འོག་ཏུ་ཅིག་གཟིགས་དང་། ངེས་པ་དེ་མི་འགྱུར་ཏེ་ཟེར་ཞིག་དང་དེ་འོག་ཤོག་ངོས་གཅིག་བྱས་ན། ས་བཅུ་པ་ནས་ཡོད་པའི་གནས་ངན་ལེན་རྣམས་ཇི་སྲིད་ཀུན་མཁྱེན་ཡེ་ཤེས་དང་པོ་མ་སྐྱེས་པ་དེ་སྲིད་དུ་དངོས་གཞི་མཚམས་སྦྱོར་ནས་རྒྱུན་ལྡན་དུ་འབྱུང་ཡང་། གང་གི་ཚེ་ཡེ་ཤེས་དེ་ཐོབ་པ་དེའི་ཚེ་རྒྱུན་ཐོབ་པ་ལ་སངས་རྒྱས་ཀྱི་སས་སྤངས་པར་འདོད་ཀྱི་ཟེར་རོ། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་སྐྱེས་པའི་རྗེས་ལ་སྤོང་བ་མི་འདོད་སོ་མི་འདོད་དོ། བྱས་ནས་རྗེ་རིན་པོ་ཆེས་འདི་གསུངས་པ་དེ་གསེར་ཕྲེང་ནས་གང་ལྟར་རྒྱུན་མཐའི་བར་ཆད་མེད་ལམ་གྱི་སྐབས་སུ། ཨ་ནི་ཤེས་སྒྲིབ་ཕྲ་མོ་ཡོད་པར་གསུངས་ཡོད་རེད། ད་བདེན་འཛིན་ལྷན་སྐྱེས་ཀྱི་བག་ཆགས་ཡོད་པར་གསུངས་ཡོད་རེད། ད་དོན་དག་རྡོག་རྡོག་བྱས་པ་ཡིན་ན། ད་དེ་རྒྱན་དུ་འཁྲུལ་པ་ཡོད་རེད་ཞུ་བ་མ་གཏོགས། སྤངས་པའི་དོན་གཅིག་པ་རེད། སྤངས་པའི་དོན་རྣམ་བཤད་སྙིང་རྒྱན་བྱས། ཕར་ཕྱིན་ཡིག་ཆ་ཕར་ཕྱིན་ཆེ་འབྲིང་ཐ་ཆུང་རྩ་ཤེ་ཊིཀ་ཆེན་འདི་ག་ཚང་མ་ལ་རོ་གསེར་ཕྲེང་གསུང་སྟངས་དང་གཅིག་པ་རེད་དོ། སྤངས་པའི་དོན་དག་དེ། མ་གསུང་སྟངས་ལ་བལྟས་པ་ཡིན་ན་དེ་དོ་གཉེན་པོ་བར་ས། ནུས་ལྡན་རྒྱུད་ལ་སྐྱེས་སྟོབས་ཀྱིས། ཤེས་རྒྱུད་སྔར་སྤང་བྱ་དེ་སྣོད་དུ་གྱུར་པ་སྣོད་མ་ཡིན་པ་གནས་གྱུར་ནས་སྤང་བྱ་དེ་རྒྱུན་གྱི་གོ་སྐབས་མེད། ད་གང་ཟེར། གཉེན་པོའི་སྟོབས་ཀྱིས་སླར་མི་སྐྱེ་ཆོས་ཅན་བྱས་པ་དེ་རེད། ད་དོན་དག་མ་ཚིག་ཉུང་ཉུང་ལབ་པ་ཡིན་ན། ང་རང་ནམ་རྒྱུན་དཔེ་ཆ་ཕར་ཕྱིན་ཐ་ཆུང་ནང་དེ་དཔེ་ཆ་བསོད་ནམས་འདྲ་བོ་འདི་གསུངས་ཡོད་པ། གཉེན་པོའི་སྟོབས་ཀྱིས་སྤང་བྱ་དེ་དང་དེ་སླར་མི་སྐྱེ་ཆོས་ཅན་དུ་བྱས་པ། འོ་དེ་སྤངས་པའི་དོན་ཡིན་གསུངས་ཡོད་པ། ཚིག་ཉུང་ཉུང་དེ་གསེར་ཕྲེང་ནང་གསུངས་ཡོད་ད་རང་རེད་ཤག་ཚིག་གཅིག་བྱས་པ་ཡིན་ན་རེད་ད། ད་ང་ཚོ་མི་མཐུན་པར་འདི་ཡོང་གི་འདུག་སྤང་བྱ་དེ་སྤངས་པ་ཡིན་ན། ཨ་ནི་གཉེན་པོ་སྐྱེ་བ། གཉེན་པོ་དང་གཉེན་པོ་སྐྱེ་བ་དང་སྤང་བྱ་དེ་འགག་པ་ཟེར་དུས་ང་ཚོ་སྐྱེ་རྒྱུ་དུས་སུ་སྤང་བ་དེ་རེད། ང་ཚོ་རང་ལུགས་དེ། མངོན་པ་ཀུན་བཏུས་ནང་གསུངས་པ་ནང་བཞིན་བྱས། མཛོད་ཀྱི་བཤད་པ་ནི་འགག་འགྱུར་གྱི་ཚུལ་སྤང་བ་ཡིན་པ། སྤང་བྱ་དང་གཉེན་པོ་གཉིས་དུས་མཉམ་དུ་ཡོད་པ་བཞག་ཡོད་པ། ད་དེ་འདྲ་མ་རེད་བ། གཉེན་པོ་དེ་སྐྱེ་བ་དང་སྤང་བྱ་དེ་འགག་པ་མངོན་དུ་ཕྱོགས་པ་དུས་མཉམ་བྱས། གཉེན་པོ་དེ་སྐྱེས་པ་དང་སྤང་བྱ་དེ་འགགས་པ་དུས་མཉམ་ཡིན་ཟེར་བ་རེད་བ། དེ་སྤང་བྱ་དེ་མངོན་གྱུར་བ་དང་ས་བོན་གཉིས་ཀར་བཞག་ཡོད་རེད་བ། སྤང་བྱ་ཡོངས་རྫོགས་དེ་ངོ་བོའི་སྤང་བྱ་ཡོངས་རྫོགས་བྱས་ཡོད་རེད། དེ་ཡིན་དུས། ག་རེ་ཟེར་བ་རེད། གསེར་ཕྲེང་ནང་རྒྱུན་མཐའི་བར་ཆད་མེད་ལམ་གྱི་གནས་སྐབས་ལ་རེད་བ། གནས་ངན་ལེན་གྱི་དྲི་མ་བྲལ་ཞིང་བྲལ་བ་ཟེར་བ་རེད། ཡང་ན་ཤེས་སྒྲིབ་ཕྲ་མོ་ཡོད་ཟེར་གསུངས་བསྡད་ཡོད་རེད་བ། འདི་ག་གི་ག་རེ་སུ་རེད། རྒན་བློ་བཟང་བསྟན་པ་གིས་མ་གཞི་གསུངས་སོང་ད་ག་རེད་དེ། དེ་རྗེ་རིན་པོ་ཆེའི་སྔ་རྩོམ་འདི་ཡོད་རེད་མ་གཏོགས་ཕྱི་རྩོམ་བྱས་རེད་བ། ཨ་ནི་དེ་ནང་བཞིན། སྲས་མཆོག་རྣམ་པ་གཉིས་ནས་ཨ་ནི་གདན་ས་བ་ཡིག་ཆ་བདག་པོ་རྣམ་པ་ཚོ་ཚང་མས་གསུང་ཡ་ལ་ད་ག་རང་ཆགས་བསྡད་ཡོད་རེད་བ། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡིན་ན་དེ་ནི་ང་ཚོ་དེ་ངོ་ལས་ཀྱི་སྤང་བྱ་ས་བོན་ཡོད་མ་རེད། དེ་ནང་བཞིན་ཡར་ཡར་ཡར་ཕྱིན་ནས་རྒྱུན་མཐའི་བར་ཆད་མེད་ལམ་རྒྱུན་མཐའི་བར་ཆད་མེད་ལམ་གྱི་སྐབས་རེ་ཡིན་ན་དེ་གནས་སྐབས་སུ་དེ་ངོ་ལས་ཀྱི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ཚོ་ཡང་ཡོད་མ་རེད། ད་མེད་པ་ཡིན་ན་ཡང་རོགས་ཁོ་རང་གི་དེ་དྲི་བ་དེ་འདི་ལ་བ་ག་རེ་ཟེར་བ། ག་རེ་ཟེར་བ། ཨ་ནི། ཆོས་ཐམས་ཅད་མངོན་སུམ་དུ་མཐོང་བ་ལ་གང་གིས་གེགས་བྱས་པ་ཡིན་ཟེར་ཞེས་དེ་ཡོང་གི་འདུག་བ། འདི་བྱེད་པ་རྫོགས་ཡོད་མ་རེད། བྱེད་པ། སྤང་བྱ་དེ་ད་ལྟ་དངོས་གཉེན་བྱེད་བཞིན་པ་རེད་བ། དངོས་གཉེན་བྱེད་བཞིན་པའི་གནས་སྐབས་རེད་མ་གཏོགས་དངོས་གཉེན་བྱས་པའི་ལག་རྗེས་དེ་ད་ལྟ་གྲུབ་ཡོད་མ་རེད། འདི་རེད་བ། ལག་རྗེས་དེ་ཐོག་མར་གྲུབ་པ་དང་དུས་མཉམ་དུ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཟེར་བ། ལག་རྗེས་དེ་ད་ལྟ་གྲུབ་ཡོད་མ་རེད། ད་ལྟ་དངོས་གཉེན་ལ་གནས་ཏེ་ཡོད་པ། འོ་དེ་འདྲ་རེད། དེ་དུས་ག་ས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ལབ་པ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པ་རེད་ཟེར་ཡིན་ཟེར། ད་ག་རེ་མ་འགྲིག་རེད་ཟེར་ལབ་ཡིན་ན། ཆོས་ཐམས་ཅད་མངོན་སུམ་དུ་མ་རྟོགས་པ་དེ་ག་རེ་རེད་ཟེར་ན། རྒྱུན་མཐའི་བར་ཆད་མེད་ལམ་ཁོ་རང་གྲུབ་ཀྱང་ཁོ་རང་གི་ལག་རྗེས་མ་གྲུབ་པའི་སྐབས་ཡིན་སོང་ཙང་དེའི་དབང་གིས། རྒྱུན་མཐའི་བར་ཆད་མེད་ལམ་གྱིས་ཆོས་ཐམས་ཅད་མངོན་སུམ་དུ་མ་མཐོང་དེ་མེད་འགྲོ་བསམ་ཟེར་རེད་ཟེར་བ། ཨ་ནི་འདི་དེ་འདྲ་རེད་ཟེར་རེད། ཨ་ནི་འདི་འདས་པ་ནས་ཁ་བ་ཞིག་ཞེས་སོགས་ཀྱི་ཚིག་དང་དོགས་གཞི་མང་པོ་ཡོད་རེད། འདི་འདི་ན་ཕལ་ཆེར་བཏང་ཡོད་ས་མ་རེད་བསམ་གི། ད་དེ་འདྲ་ཞིག་ས་རེད་ཟེར་ན། དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཕྲ་མོ་མ་སྤངས་གསུངས་ཡོད་རེད། ད་པཎ་ཆེན་རིན་པོ་ཆེ། དེ་ཡིན་པའི་རྒྱུ་མཚན་གྱིས་ཟེར་གྱི་ཡོད་རེད། དེ་ནི་ངོ་བོ་ཐ་དད་དུ་འཛིན་པའི་གི་འཛིན་པ་ཕྲ་མོ་མ་སྤངས་པའི་ཕྱིར་ཟེར། རྒྱུན་མཐའི་ཆོས་ཅན་རྒྱུན་མཐའི་བར་ཆད་མེད་ལམ་སྐྱེ་བ་རེད། དེ་མ་སྤངས་ན་འདི་ཁྱོད་རྒྱུད་ལ་ཡོད་དགོས་མ་རེད། ཤེས་སྒྲིབ་མ་སྤངས་ན་ཁྱོད་རྒྱུད་ལ་ཡོད་དགོས་མ་རེད། སློབ་དཔོན་འཕགས་པ་ཡིན་ན་ཁྱོད་རྒྱུན་མཐའི་ག་ སློབ་དཔོན་འཕགས་པ་ཡིན་ན་ཁྱོད་རྒྱུད་ལ་ཐོག་མ་མ་རིག་པ་མེད་པས་ཁྱབ་རེད་པ། སྤངས་པས་ཁྱབ་པ་ཡོད་མ་རེད་པ། འོ་འདི་ནང་བཞིན་ད་ང་རང་གི་བསམ་ཚུལ་འདི་ཙམ་ཞུ་གིན་རེད་པ། ཉི་མ་འདི་ཁ་ཐུག་བཤད་པ་འདི་ལ་ལྡོག་ཕྱོགས་འདི་དགའ་རྒྱུ་ཚུལ་གྱིས་སྐྱེ་རྒྱུ་ཚུལ་གྱིས། ཨ་ནི་མཛོ་དང་གཡག་གཉིས་གཡང་ལ་བདའ་བ་ལྟ་བུ་དེ་ནས་ཡང་མ་རེད། ན་བ་དང་མུན་པ་བཞིན་ནོ་ཟེར་འདི་ཁ་ཐུག་དེ་ནས་ཨ་ནི། འོ་འདི་མཛོ་དང་གཡག་གཉིས་གཡང་ལ་བདའ་བ་འདི་མཉམ་དུ་ལེན་དགོས་ར། སྤང་བྱ་གཉིས་དེ་ནས་ཡང་སྤངས་པའི་སྐད་ཆ་ཡང་མ་རེད། ན་བ་དང་མུན་པ་ནང་བཞིན་རེད། ན་བ་ནམ་གྲུབ་པ་ན་མུན་པ་གང་ག་ག་འགྲོ་དགོས་རེད་པ། མུན་པ་ནམ་གྲུབ་པ་ན་ན་བ་གང་ག་ག་གྲུབ་པ་རེད། ད་ལྟ་སྤང་བྱ་དང་གཉེན་པོ་ཟེར་འདི་དེ་ནས་ག་བཞག་དགོས་རེད། དུས་མཉམ་གྱི་སྐབས་རྒྱུན་ནས་ཡོད་མ་རེད། ད་ཐེག་ཆེན་པའི་ལུགས་ལ་བྱས་པ་ཡིན་པ་ཡིན་ན། ད་མཐོང་ལམ་བར་ཆད་མེད་ལམ་སྐབས་སུ་མེད་པ་ཡིན་པ་ཡིན་ན་དཔེ་དེ་ནས་བཞག་གནང་སོང་ཨ། དཔེར་ན། རང་གི་དགྲ་ཕ་རོལ་པོ་ཨ་ནི་བསད་པར་བྱེད་པ་ལ་མེ་མདའ་ག་ཚོད་བརྒྱབ་པ་ཡིན་པ་ནི་ད་ཕ་མེ་མདའ་སྟོང་པ་མདེའུ་འདི་སྟོང་པ་བཏང་བསྡད་རེད་བ་ལབ་དགོས། ཕ་རོལ་པོ་དགྲ་ཁྱོན་ནས་ཡོད་མ་རེད། དགྲ་བསད་པར་བྱེད་པ་འདི་ལ་ཕ་རོལ་པོ་དགྲ་གཅིག་ལ་དམིགས་ཡུལ་གཅིག་ན་ནི་བསད་ཡག་གི་ཐབས་ཤེས་བཏང་གི་རེད་བ། དེ་ནི་ཐོས་བྱ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འདི་ཁོ་མེ་མདའ་མ་སོན་ན་ད་ག་བཏང་མཁན་ཚོས་འདྲ་པོ་འདི་ཕ་གི་ཁྱོན་ནས་མེད་པ་ཡིན་པ་ན། ཁྱོན་ནས་མེད་སྟོང་པ་ནང་ལ་བཏང་བསྡད་རེད་བ་ཟེར་འདི་བཤད་འོང་དུས་འདི་ཁག་པོ་ཡོད་རེད་གསུང་གི་འདུག་ད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ད་འདི་ཚོ་མེད་པ་ཡིན་པ་ཡིན་ན་ཁོ་གི་ཨ་ནི་བོད་ཀྱི་གཉེན་པོ་བསྟེན་ས་གི་ད་ཕ་གི་མི་མཐུན་ཕྱོགས་འདི་མེད་པ་ཡིན་པ་ཡིན་ན་མདེའུ་སྟོང་པ་བཏང་པ་ནང་བཞིན་རེད། དགྲ་ཅི་ཡང་བསད་ཡ་ཡོད་མ་རེད་བ་ལབ། དགྲ། མི་ལ་མ་སོན་ན་དགྲ་བོ་ཕ་རོལ་པོ་བསད་དགོས་ཀྱི་ཡོད་ན་མི་བཞི་དྲུག་དགོས་ཀྱི་ཡོད། འདི་མི་ཡུལ་སུ་ན་ནི་མེ་མདའ་རྒྱག་དགོས་ཀྱི་ཡོད། ཡང་ན་ནི་ཕ་གི་བསད་ན་ནི་དོན་དག་འགྲུབ་ཀྱི་ཡོད་རེད་མ་གཏོགས། འོ་དེ་ནས་ཅིག་མ་རེད་པས་ཟེར་ནས་འདི་ཁག་པོ་ཡོད་རེད་གསུང་གི་འདུག་ཨ། ད་རྒྱུན་མཐའི་བར་ཆད་མེད་ལམ་རྒྱུད་བདེན་འཛིན་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཕྲ་མོ་མ་སྤངས་པའི་ཕྱིར་ཟེར་ནས་སྐབས་བརྒྱད་པའི་མཐའ་དཔྱོད་ནང་ལ་ཡོད་རེད། ད་ངའི་བློ་ལ་འདི་བསྡད་བསྡད་ཤག་དེ་བ་གཟིགས་དང་། ཡོད་མ་ལབ་ན་འདི་འགྲིག་ཡ་མི་འདུག་ད། དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་གི་འཛིན་པ་ཕྲ་མོ་ཡོད་རེད་ཟེར། ཆོས་ཐམས་ཅད་མངོན་སུམ་དུ་ཨ་ནི་བེད་སྤྱད་རྟོགས་མི་ཐུབ་ཨ་ནི་ག་རེ་བྱས་རེད། ཁོ་ལ་ག་ཅི་ཡོད་རེད། ག་རེ་དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པའི་ཕྲ་མོ་འདི་གིས་གེགས་བྱེད་པ་ལ་བརྟེན་ནས་དེ་ཉིད་ངོ་ཅིག་ཅར་དུ་རྟོགས་མི་ཐུབ་པ་འདི་འདི་བྱས་པ་རེད། སྐབས་བརྒྱད་པའི་མཐའ་དཔྱོད་ནང་ལ་ཏན་ཏན་ཡོད་རེད། ད་ངས་འདི་བློ་ལ་བསྡད་བསྡད་ཤག་ཡ་འདི་ད་ད། མ་སྤངས་པ་དེ་ཡིན་པ་བྱས་པ། ད་རྒྱུན་མཐའ་བར་ཆད་མེད་ལམ་དེ་ལ་ཡི་གེ་འདི་ཅིག་ཅར་འཛིན་མ་ཐུབ་ཡ་ག་རེ་ཟེར་དུས་ང་ཚོ་རྟོགས་མི་ཐུབ་རེད། ད་ཡང་འགལ་རྐྱེན་མཐུན་རྐྱེན་ཚང་ནས་ཡང་འགལ་རྐྱེན་དང་མ་འབྲེལ་བ་ཡིན་ཟེར་རྟོགས་མི་ཐུབ་ནས་ད་ཁོ་ཚོ་ཡང་ཁྲིད་བྱ་ཡ་དང་གོ་བདེ་གི་རེད་བསམ་གི་འདུག་དཔེར་ན་ང་ཚོ་གཞན་སེལ་ཁ་ཐོག་ལ་ངོ་ཚོད་བཤད་བསམ་གི་མ་རེད། ད་འདི་ལྟ་སྐབས་འདི་སེམས་ཨ་200་200་2། དེ་བཞིན་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པ་ན། ཤེས་བྱ་ཇི་སྙེད་པའི་རྣམ་པ་ཅུང་ཟད་ཀྱང་མི་འཆར་ཏེ། དེའི་ཚེ་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་མ་སྤངས་པས་བྱ་བ་འདི་རེད། ཚོགས་གཉིས་རྫོགས་པ་རེད། དེ་ཅི་ཡོད་ན་དེ་རེད་མི་འདུག་དེའི་ཚེ་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ད་200་དེར་ད་པཎ་ཆེན་རིན་པོ་ཆེ་རང་ལུགས་འདི་ཡིན་ཟེར། ད་མཐུན་རྐྱེན་ན་སྙོན་སྐོར་ལབ་དགོས་གལ་མི་འདུག་པཎ་ཆེན་རིན་པོ་ཆེ་གསལ་པོ་གསུངས་ཚར་རེད། རྒྱུན་མཐའ་བར་ཆད་མེད་ལམ་གྱི་བར་ཆད་མེད་ལམ་སྐབས་སུ་དེ་ཉིད་ངོ་བོ་ཐ་དད་འཛིན་པའི་ཚིག་སྤངས་ཟེར་མཁན་སུ་གཅིག་ཡོད་མ་རེད། ཚིག་གཅིག་རེད། སྤངས་ཟེར་མཁན་ཡོད་མ་རེད། ཡོད། དེ་རིང་དགོན་ཆེན་ཚོ་འདི་སྤངས་ཡོད་མ་རེད་པ། ཡོད་མ་རེད། ཨ་ནི་ཤེས་སྒྲིབ་ཕྲ་མོ་ཡོད་རེད་པ། ཡོད་མ་རེད། རོ་འདྲ་ཡིན་འདུག་ཤེས་སྒྲིབ་ངོ་བོ་ཐ་དད་དུ་འཛིན་པའི་གི་དྲི་མ་འདི་ཤེས་སྒྲིབ་ལ་བཞག་པ་མ་རེད། ཤེས་སྒྲིབ་ལ་ཡོད་མ་རེད། ཤེས་སྒྲིབ་ལ་བཞག་པ་མ་རེད་པས། ཤེས་སྒྲིབ་རེད། ཤེས་སྒྲིབ་ལ་ཨ་བཞག་འདི་སྤངས་ཡོད་མ་རེད་པ། སྤངས་ཡོད་མ་རེད། ཟད་ཡོད་མ་རེད་པ། ཟད་ཡོད་མ་རེད། དེའི་རྐྱེན་གྱིས་དེ་ནི་ཅིག་ཅར་དུ་མ་ཐོབ་པའི་རྐྱེན་དེ་འདི་ལྷག་སོང་ཨ། དེ་ཚོགས་གཉིས་ཡོད་མ་རེད། ཚོགས་གཉིས་མ་རྫོགས་པ་སྙོན་སྐོར་ལབ་དགོས་གལ་མི་འདུག་ཨ། གེགས་བྱེད་མཁན་ཁོ་རེད་དེ་འདུག་ཨ། འོ་འདི་ལབ་དགོས་རེད་མ་གཏོགས་འདི་རྒྱུད་ལ་ཡོད་པའི་སྒྲུབ་ཀྱི་ཡོད་མ་རེད། འདི་རྒྱུད་ལ་ཡོད་པའི་ལབ་ཀྱི་ཡོད་མ་རེད། སྤངས་པ་ད་ལྟ་དང་རྟོགས་པ་ འཕགས་པ་ཡིན་ན་ཁྱོད་རྒྱུད་ལ་ཐོག་མ་མ་རིག་པ་མེད་པས་ཁྱབ་རེད། སྤངས་པས་ཁྱབ་ཨ་ད་ས་ཁྱབ་ཀྱི་མ་རེད་བ་ནི། འོ་དེ་ནང་བཞིན་རེད། འགྲིག་འདུག་ད་དེ་ཆོས་ཐམས་ཅད་ ཆེ་མངོན་སུམ་དུ་མ་རྟོགས་ཡ་དེ་ངས་བྱས་ན་མཐུན་རྐྱེན་ཚང་བ་དང་འགལ་རྐྱེན་དེ་སྐད་ཆ་མ་རེད་ཟེར། ག་རེ་ཟེར། དངོས་རྒྱུ་གྲངས་ཚང་རེད་བ། ཐམས་ཅད་སྐད་ཅིག་དང་པོ་སྐྱེ་ལ་དངོས་རྒྱུ་གྲངས་ཚང་ཨ་ཡིན་ཟེར་ན། རྒྱུན་མཐའི་བར་ཆད་མེད་ལམ་ཡིན་ཟེར་བ། དངོས་རྒྱུ་གྲངས་ཚང་ཡིན་ན་མཐུན་རྐྱེན་ཚང་བའི་འགལ་རྐྱེན་དེ་བྲལ་ལབ་ན་མ་གཏོགས་འགྲིག་ཨ་ཡོད་ཟེར་བ། རེད་བ། ད་ངས་ག་རེ་ཟེར། བདག་ཆེ་བདག་ཆེ་རང་གནས་ཟེར་བ་ག་རེ་བདག་ཆེ། རྒྱུན་མཐའི་བར་ཆད་མེད་ལམ་ལ་ཚོགས་གཉིས་ཡོངས་སུ་རྫོགས་པ་རེད་པས་ལབ་ན། ག་རེ་ཟེར། རྒྱུན་མཐའི་བར་ཆད་མེད་ལམ་ཆོས་ཅན། ཁྱོད་ཀྱི་གནས་སྐབས་ལ་ཚོགས་གཉིས་ཡོངས་སུ་རྫོགས་པ་ཡིན་པར་ཐལ། སྐད་ཆ་གྲངས་མེད་གསུམ་གྱི་ཚོགས་རྫོགས་ལབ་ཚར་རེད། ཚོགས་གཉིས་ཡོངས་སུ་རྫོགས་པ་ཡིན་པར་ཐལ། ཚོགས་ཡོངས་སུ་རྫོགས་པ་མ་ཡིན་ཟེར། ཡིན་ཟེར་ན་ཡིན་ཟེར་ཡིན་ཟེར་མཐར་ཕྱིན་པ་མ་ཡིན། རྫོགས་རྫོགས་པ་ཡིན་གྱི་ཡོངས་སུ་རྫོགས་པ་ནི་མ་ཡིན་ནོ། མཐར་ཕྱིན་པ་མ་ཡིན་ཟེར། མཐར་ཕྱིན་པ་མ་ཡིན་ཟེར། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་མདོ་བ་མཐའ་དཔྱོད་ལས། ས་བཅུ་པའི་གནས་སྐབས་ཚོགས་རྫོགས་པ་ཡིན་གྱི་ཡོངས་སུ་རྫོགས་པ་ནི་མ་ཡིན་ནོ། འདི་ལྟར་ས་བཅུ་པ་ཚོགས་ཡོངས་སུ་རྫོགས་པ་ནི་སངས་རྒྱས་པ་དུས་མཉམ་ཡིན་གསུངས། མ་རེད་མ་རེད། འདི་རེད་མ་རེད། མདོ་བ་མཐའ་དཔྱོད་ན། ཚོགས་ཡོངས་སུ་རྫོགས་པ་དེ་རྒྱུན་མཐའི་བར་ཆད་མེད་ལམ་གནས་སྐབས་སུ་ཚོགས་ཡོངས་སུ་རྫོགས་པ་ཡིན། མཐར་ཕྱིན་པ་ཡིན་ཟེར་གྱི་མ་རེད། ཚོགས་ཡོངས་སུ་རྫོགས་པ། ཨ་ལེ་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 ཨ་ལེ། ལག་རྗེས་གྲུབ་ཡོད་མ་རེད་ཟེར་བ་རེད་བ། རྒྱུན་མཐའི་བར་ཆད་མེད་ལམ་གྱི་ཤེས་སྒྲིབ་ཕྲ་བའི་ཕྲ་ཞིང་ཕྲ་བ་དངོས་གཉེན་བྱེད་བཞིན་པ་ཡིན། ད་དངོས་གཉེན་བྱས་ནས་དངོས་གཉེན་བྱེད་བཞིན་པའི་སྐབས་སུ་དངོས་གཉེན་གྱི་ལག་རྗེས། རྫོགས་སྨིན་སྦྱངས་གསུམ་གང་ག་བྱས་ཚར་རེད། བྱས་ཚར་ཚར། ཤིན་ཏུ་ནས་ཀྱང་སངས་རྒྱས་པ་དུས་མཉམ་མ་རེད། རང་ལུགས་རྫོགས་སྨིན་སྦྱངས་གསུམ་བྱས་པ་དང་ཨ་ནི་ག་རེ་སངས་རྒྱས་པ་དུས་མ་རེད་མ་རེད་མ་རེད། ག་ག་མ་རེད། རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་ཡིན་ད་དེ། སྐུ་མཁྱེན་སྐུ་མཁྱེན་ཡོད་མ་རེད། ངས་སྤྱི་འཐུས་ནང་མེད་དེ་འདྲ་ཞིག་ངས་སྤྱི་འཐུས་མེད་ད། དེ་ནང་ཡིག་འབྲུ་ཆད་ལྷག་མེད། རྫོགས་སྨིན་སྦྱངས་གསུམ་བྱས་པ་དང་སངས་རྒྱས་པ་དུས་མཉམ་ཡིན་ན་དེ་ཁ་ནང་ཁྱེད་ད་ཆ་འགྲིག་ད་དེ། མ་རེད་ས་དེ། རྫོགས་སྨིན་ཤེས་མིན་ཚུལ་གང་ཟག་ཡིན་ན་སངས་འབྲས་བུ་སངས་རྒྱས་ཆོས་སྐུ་ཐོབ་པའི་གང་ཟག་ཡིན། ཁྱབ་པ་རྒྱུན་མཐའི་བར་ཆད་མེད་ལམ་གྱི་རྫོགས་སྨིན་སྦྱངས་གསུམ་བྱས་པ་གང་ཟག་ཡིན་ས་སོང་། ཆོས་སྐུ་མངོན་དུ་མི་བྱ་བ་ཡིན་ན། སངས་རྒྱས་པ་དུ་མ་ཡིན་ཟེར་གི། སངས་རྒྱས་པ་དུ་རྫོགས་སྨིན་སྦྱངས་གསུམ་བྱས་པ་ཡིན་ཟེར་གི། རྫོགས་སྨིན་སྦྱངས་གསུམ་བྱས་པའི་གང་ཟག་ཡིན་ན་ཆོས་སྐུ་ཐོབ་པའི་གང་ཟག་ཡིན་པས་ཁྱབ་ཟེར་ན་ནི་དགོས་ཡ་ཡོད་མ་རེད། རེད་རེད། དེ་བཀག་མི་བཀག་ཡ་མེད་པ་ཆགས་འདུག་བ། ག་འདྲ། རྫོགས་སྨིན་སྦྱངས་གསུམ་མ་བྱས་བར་དུ་ཡང་དག་མཐའ་མངོན་དུ་མི་བྱ་ཅེས་དང་རེད་མི་རིགས་པ་ཆགས་འདུག་བ། ད་ཡོད་རེད་བ། རྫོགས་སྨིན་སྦྱངས་གསུམ་བྱས་པའི་གང་ཟག་ཡིན་ན་སངས་རྒྱས་པས་ཁྱབ་ཟེར་ཡ་ཡོད་མ་རེད་ཟེར་ངས་ཟེར་ན་རེད་བ། ཏི་སི་ཀའི་ངས་ཟེར། རྫོགས་སྨིན་སྦྱངས་གསུམ་བྱས་པའི་གང་ཟག་ཡིན་ན་སངས་རྒྱས་པས་ཁྱབ་ཟེར་ལབ་ན། ཨ་ནི་ག་རེ་ཆགས་རེད། དེ་དང་མི་རིགས་པ་ཆགས་འདུག་བ། བྱས་ཙང་ཨ་ནི་ད་ལྟ་རྫོགས་ཟེར་ཡ་དེ་མཐར་ཕྱིན་པ་ལ་རྒྱག་གི་མ་རེད། རྫོགས་པ། སྨོན་ལམ་ཡོངས་སུ་རྫོགས། འོ་ད་སྨོན་ལམ་ཡོངས་སུ་རྫོགས། བྱས་ཙང་རྫོགས་པ་ཟེར་ཡ་དེ་ཚོགས་གཉིས་ཡོངས་སུ་རྫོགས་ཟེར་ཡ་དེ་ཚོགས་གཉིས་མཐར་ཕྱིན་པ་ལ་རྒྱག་གི་མ་རེད། ད་ཚོགས་གཉིས་རྫོགས་ཟེར་ག་འདྲ་ཞིག་རྒྱག་གི་རེད་ད། ཚོགས་གཉིས་རྫོགས་ཟེར་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཡས་དེ་ཆ་ཚང་ཚར་སོང་བ། ཚར་མེད་པ་དེ་ད་ལྟ་བསགས་བཞིན་པ་ཡིན་པའི་ཕྱིར། བསགས་བཞིན་པ་མ་རེད། དངོས་གཉེན། བསགས་བཞིན་པ་ཡིན་པ་ད། བསགས་བཞིན་པ་ལམ་གྱི་གནས་སྐབས་ཡིན་པའི་ཕྱིར། ཐེག་ཆེན་སློབ་པ་ལམ་གྱི་གནས་སྐབས་ཡིན་པའི་ཕྱིར། ཐེག་ཆེན་སློབ་པ་ལམ་གྱི་གནས་སྐབས་ཡིན་ན་ཚོགས་བསགས་བཞིན་པ་ཡིན་པས་མ་ཁྱབ་ད། དེ་དེ་མ་རེད། འོ་དེ་མ་ཁྱབ་ད། ཚོགས། ཐེག་ཆེན་སློབ་པ་ལམ་གྱི་གནས་སྐབས་ཡིན་ན་ཚོགས་བསགས་བཞིན་པ་ཡིན་པས་མ་ཁྱབ་ད། མ་རེད། འོ་ད་གསུམ་ད་གསུམ་ད་གསུམ་ད་ད། དེ་རྫོགས་པ་ཡིན་ཟེར་ཏེ་ཁྱད་པར་མ་བྱུང་། ད་ཚོགས་བསགས་བཞིན་པ་མ་ཡིན། ཅི་ཟེར། ཚོགས་བསགས་ཟིན་པའི་བཞིན་པ་ཡིན་ཟེར་བ། བསགས་བཞིན་པ་ཡིན་ན་རྫོགས་ཟིན་པ་མ་ཡིན་པ་དང་། ཅི་ཟེར། རྫོགས་པ་དེ་མཐར་ཕྱིན་མ་ཕྱིན་བྱ་རྒྱུ་མ་ཡིན་པ་དང་། མ་ཡིན་མ་ཡིན། མ་ཡིན་ན། དེ་ས་བརྒྱད་པ་ཐོབ་པའི་གནས་སྐབས་ནས་ཡང་གྲངས་མེད་གསུམ་པའི་ཚོགས་རྫོགས་ཨ། ཅི་ཟེར། མ་རྫོགས་ཏེ། མ་རྫོགས་ཏེ་གྲངས་མེད་གསུམ་པ་གི་ཚོགས་ད་མང་ཆེ་བ་ལྷག་བསྡད་ཡོད་རེད་ཟེར། ད་ས་བཅུ་པ་བ་ཆོས་ཅན། གྲངས་མེད་དང་པོའི་ཚོགས་གྲངས་མེད་གསུམ་པའི་ཚོགས་རྫོགས་ཨ། ཡང་ཅི་ཟེར། མ་རྫོགས་ཏེ། ད་དུང་བསྐལ་པ་མང་པོའི་ཚོགས་བསགས་རྒྱུ་ལྷག་བསྡད་ཡོད་རེད་ཟེར། བསྐལ་པ་མང་པོ། ད་རྒྱུན་མཐའི་བར་ཆད་མེད་ལམ་ཐོབ་པ་དང་རྒྱུན་མཐའ་བ་ཡིན་ན། རྒྱུན་མཐའ་བ་ཡིན་ན། རྒྱུན་མཐའ་བ་ཡིན་ན། བློ་བདེ་པོ་ཞིག་འདོད་ལ། འོ་རྒྱུན་མཐའི་བར་ཆད་མེད་ལམ་མ་སྐྱེས་པའི་སྔ་རོལ་དེ་གྲངས་མེད་དང་པོའི་ཚོགས་རྫོགས་ཨ། ད་ཡིན་ཞིག་ཀྱང་མ་རེད། རྒྱུན་མཐའི་བར་ཆད་མེད་ལམ་མ་སྐྱེས་པའི་སྔ་རོལ་རྒྱུན་མཐའ་བ་དེ་ཆོས་ཅན། གྲངས་མེད་དང་པོའི་ཚོགས་རྫོགས་ཨ། འགྲིག་རེད། སྦྱོར་བའི་ལམ་སྐབས་སུ་འགྲིག་རེད། རྒྱུན་མཐའི་སྦྱོར་བའི་ལམ་སྐབས་སུ་རྫོགས་ཟེར་འགྲིག་རེད། གྲངས་མེད་གསུམ་གྱི་ཚོགས་རྫོགས། སྦྱོར་བའི་ལམ་སྐབས་སུ་རྒྱུན་མཐའི་སྦྱོར་བའི་ལམ། རྒྱུན་མཐའི་སྦྱོར་བའི་ལམ་སྐབས་སུ་རྫོགས་ཟེར་འགྲིག་འདུག་ཅེ། རྫོགས་ཟིན་ཡོད་རེད་ད། འགྲིག་རེད། ད་ད་རེས་རྫོགས་མ་རྫོགས་དེ་མཐར་ཕྱིན་མ་ཕྱིན་རྒྱག་གི་ཡོད་མ་རེད། མ་རེད་མ་རེད། ཨ་ནི་རྫོགས། ཨ་ནི་ཡོངས་སྦྱོང་ལ་ཡོད་མ་རེད། མ་རེད། རྫོགས་མ་རྫོགས་ ས་དང་པོའི་སྐྱོན་དང་བྲལ་ས་དང་པོའི་ཡོན་ཏན་རྫོགས་ཟེར་ཡོན་ཏན་རྫོགས་སྟངས་དེ་ས་དང་པོའི་ཡོན་ཏན་མཐར་ཕྱིན་པ་ལ་བཞག་ན་འགྲིག་གི་མ་རེད་ཟེར། དེ་ལྟར་རེད་རེད། ཡོན་ཏན་རྫོགས་ཟེར། ཟེར་རེད་ཟེར། དེ་ལྟར་དེ་ལྟར་ད་ག་རེད་ད་ལྟ། ད་འགྲིག་ཨ་ལས་དེ་འགྲིག་འདུག་དེ་འགྲིག་འདུག་དཔེ་རྒན་གྱིས་དེ་ཡག་པོ་ལྟ་ནས་དེ་འགྲིག་འདུག་དེ་ཚིག་འདྲ་པོ་ཞིག་མ། མཁན་རིན་པོ་ཆེ་ནི་དེ་ལྟར་དེ་རྒྱུན་མཐའི་བར་ཆད་མེད་ལམ་དེ་ཡེ་ཤེས་ཚོགས་བསགས་ཡིན་པ་མ་ཡིན་པ། ད་ནི་འགྲིག་འདུག་ཟེར། དེ་བཞག་ཞུ་ག་རེ། ད་སེམས་ཆགས་སོང་། མ་རེད་ཡ། ཡེ་ཤེས་ཚོགས་བསགས་ཡིན་པ་ཡིན་པའི་ཕྱིར། མཐུན་རྐྱེན་ཚང་བ་མ་རེད། ད་འགལ་རྐྱེན་དང་བྲལ་བའི་མཐུན་རྐྱེན་ཚང་བ་མ་རེད། མ་རེད་མ་རེད། མཐུན་རྐྱེན་ཚང་འགལ་རྐྱེན་དང་བྲལ་ལབ་ཚར། ད་མཐུན་རྐྱེན་ཚང་བ་མཐུན་རྐྱེན་ཚང་བ་མ་ཡིན་ཏེ། མཐུན་རྐྱེན་ཚང་བ། མ་རེད། མ་རེད་ཟེར་ཏེ་མཐུན་རྐྱེན་ཚང་ཡོད་རེད། ཚང་ཡོད་དེ་ཁོ་ག་རེ་དངོས་རྒྱུ་ཚང་བ་ཡིན་ཅེས་ཟེར། འོ་དེ་རེད། ཨ་ནི་ཚོགས་མཐར་མ་ཕྱིན་ཡ་དེ་རྒྱུ་མ་ཚང་བའི་བྱས་རེད་ཚང་ཕྱིན། མ་རེད་མ་རེད། འདི་མ་རེད། མཐར་ཕྱིན་སོང་ཚར་གྱི་རེད། མཐུན་རྐྱེན་ཡོངས་སུ་རྫོགས་པ་ཚང་། འགལ་རྐྱེན་ཐམས་ཅད་དང་བྲལ་ན་ཁྱོད་དེ་ཉིད་ཆ་དང་མི་སྲིད་ཡ་དེ་ག་རེ་བྱེད། ལག་རྗེས་ལག་རྗེས།